ཚོགས་ཞིང་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོཾ་ན་མོ་བྷ་ག་ཝ་ཏེ་བྷེ་ག་ཛེ་གུ་རུ་བཻ་ཌཱུརྱ་ཏྲ་བ་ར་ཛ་ཡ་ཏ་ཐཱ་ག་ཏ་ཡ་ཧ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏ་ཡ། ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་ཧཱ་བྷེ་ག་ཛེ་བྷེ་ག་ཛེ་ར་ཛ་ཡ་སམ་བུ་བ་དེ་སྭཱ་ཧཱ། རྣམ་པ་ཚང་མ་ལ་གུས་པ་མེད་པ་ལྟར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདིར་བཅར་དགོས་ཡ་འདི་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་གློག་གི་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་འདུག་འདི་དང་འབྲེལ་བའི་གློག་གི་ཤེས་བྱ་ཁ་ཤས་ཅིག་མར་ཕུལ་ཡ་ཡིན། ཁ་སྔོན་དྲ་གྲོགས་ཁ་ཤས་ཀྱིས་འདི་སྒང་ལ་མཆན་བསྐྱོན་ཤག་འོ་རྣམ་པ་ཚོ་གི་དགོངས་གཞི་གཞིར་བཟུང་ངས་འདི་ཕོ་བ་གི་ཨ་ནི་ཨེ་ཝར་ནེ་སི། Lungs awareness རེད་པ། ཕོ་བ་གི་ཕོ་བ་མ་རེད། གློ་བ་གི་ཨ་ནི་གློ་བ་གི་སྐོར་ལ་སྐད་ཆ་ཕྲན་ཙམ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་གློ་བ་གི་གནད་དོན་འདི་མ་བཤད་གོང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཐ་སྙད་བཏགས་སྟངས་གོང་ནས་ཐ་སྙད་བཏགས་སྟངས་ཀྱི་ཐོག་ནས་མ་དག་རྒྱུན་འབྱམས་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་རིང་གློག་དང་འབྲེལ་བའི་ཐ་སྙད་བཏགས་སྟངས་ཀྱི་སྒང་ནས་ང་རང་ཚོ་ནམ་རྒྱུན་ཚན་རིག་དང་ཅིག་འཕྲོད་བསྟེན་དང་ཕྱི་ལུགས་ཀྱི་སྨན་པ་དང་དེ་ཚོ་མང་པོ་ཅིག་གིས་ཨ་ནི་ག་རེ་གསུང་གི་འདུག་ལབ་པ་ཡིན་ན། ང་ཚོ་གི་དབུགས་ཡར་མར་བཏང་ཡ་དེ་ལ་ཕྱི་ལུགས་ཀྱི་ཨོག་སི་ཇན་ལབ་ཀྱི་འདུག་གོ་རེད་པ། འོ་འདི་ལ་ང་ཚོ་ཅིག་མང་པོ་ཅིག་གིས་སྲོག་རླུང་ཟེར་གྱི་འདུག་སྲོག་རླུང་དེ་དེ་འདྲའི་མང་པོ་འགྲོ་གི་མ་རེད། འདི་འཚོ་རླུང་ཟེར་ཡ་དེ་རེད། ལུས་འཚོ་བར་བྱེད་ཡ་གི་རླུང་འདི་ལ་འཚོ་རླུང་ཟེར་གྱི་ཡོད་རེད། སྲོག་རླུང་ཟེར་ཡ་འདི་མང་པོ་དེ་འདྲའི་འགྲོ་སོང་ན་ཨ་ནི་མི་གི་ཚེ་འདི་ཐུང་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཐ་སྙད་འདིའི་སྒང་ལ་དང་པོ་ཐུགས་སྣང་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་གློག་ཟེར་མཁན་འདི་ག་འདྲས་ཅིག་ཡོད་རེད། གློག་འདི་ག་པར་གནས་ཡོད་རེད། གློག་གི་ལས་ཀ་ག་རེ་བྱེད་ཀྱི་རེད། གློག་འདི་ང་ཚོ་ལུས་ཀྱི་སྟོད་འདི་ལ་གནས་ཀྱི་ཡོད་རེད། འདིའི་ལོགས་གཅིག་དང་འདིའི་ལོགས་གཅིག་ཡོད་རེད། རྒྱབ་ལོགས་ལ་ནི་སོག་པ་དང་འབྲེལ་བའི་ཨ་ནི་འདི་ནས་མར་མཆན་ཁུང་བར་ཨ་ནི་རྒྱབ་ལོགས་ཀྱི་སོག་པའི་གནས་འདི་གི་ལ་གློག་ཏོག་ཙམ་བསྡད་ཡོད་རེད། གློག་ཟེར་ཡ་དེ་འདི་རེད། ལུས་ཀྱི་སྟོད་ལ་འདི་འདྲས་གནས་ཀྱི་ཡོད་རེད། རེད་པ། འདི་གཅིག་ཆགས་ཡོད་རེད། ཨ་ནི་གློག་གི་ལས་ཀ་ག་རེ་བྱེད་ཀྱི་རེད་པས། གློག་གི་གཟུགས་པོའི་ནང་ལོགས་ལ་ཅིག་འགུལ་སྐྱོད་རྒྱག་ཡ། དཔེར་ན་སྙིང་ལ་ཆ་བཞག་པ་ཡིན་ན་སྙིང་གི་ཁྲག་ཡར་མར་གཟུགས་པོའི་ནང་ལ་ཁྲག་དམར་པོ་ཡིན་ནའི་རེད། ཁྲག་ག་འདྲས་ཕྱིན་པ་ཡིན་ནའི་ཚང་མ་ཡར་མར་བཏང་ཡ་དེ་སྙིང་བརྒྱུད་ནས་གློག་གི་འབུད་རྒྱག་རྒྱབ་ནས་བྱེད་ཀྱི་ཡོད་རེད། ཨ་ནི་གཟུགས་པོའི་ནང་ང་ཚོ་གི་ནད་པ་དུ་རྩ་ལྟ་ཡ་གི་འཕར་རྩ་དེ་ཡང་གློག་གི་སྙིང་ལ་ཡར་འབུད་རྒྱབ་འདི་སྙིང་གིས་མར་བཏང་གི་ཡོད་རེད། འདི་གཅིག་མཁྱེན་དགོས་ཀྱི་ཡོད་རེད། རེད་པ། ཨ་ནི་ང་རང་ཚོ་ཡིན་ན་འཚོ་རླུང་གཟུགས་པོའི་ནང་ལ་རླུང་བཙོག་པ་ཡོད་པ་དེ་གྱད་གློག་གི་རླུང་གཙང་མ་དེ་གྱད་ཡར་འཐེན། རླུང་བཙོག་པ་དེ་མར་བཏང་། འོ་དེ་འདྲས་ཟེར་ཏེ་གློག་གི་ལས་ཀ་བྱེད་ཀྱི་ཡོད་རེད། རེད་པ། གློག་གི་ལས་ཀ་བྱེད་ཡ་དེ་ཨ་ནི་གཟུགས་པོའི་ནང་ལོགས་ལ་དབུགས་ཀྱི་ལས་ཀ་གཙོ་བོ་དེ་གློག་བྱེད་ཀྱི་ཡོད་རེད། འདི་གཅིག་ཐུགས་ལ་བཞག་དགོས་པ་རེད། ཨ་ནི་གློག་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་གློག་དེ་ག་འདྲས་ཅིག་ལ་བཞག་པ་ཡིན་ཟེར་ན། རྒྱལ་ཁབ་ཅིག་གི་ད་ཅིག་རྒྱལ་པོའི་སྐབས་ཀྱི་རྒྱལ་པོའི་དུས་ཚོད་ཡིན་པ་ཡིན་དུས་ད་ནི་རྒྱལ་པོ་གི་རྒྱལ་གཞིས་ནང་བཞིན་བཞག་ཡོད། གཟུགས་པོ་འདི་རྒྱལ་པོ་གི་རྒྱལ་ཁང་བྱས། ཨ་ནི་སྙིང་འདི་རྒྱལ་པོ་བྱས། གློ་བ་འདི་རྒྱལ་པོའི་ནང་བློན་དང་རྒྱལ་པོའི་སྲས་ནང་བཞིན་ཆགས་ཡོད་རེད། གློ་བ་མ་ལྔ་ནང་གི་བློན་པོ་དང་། གློ་བ་བུ་ལྔ་རྒྱལ་པོའི་སྲས་དང་འདྲ་གསུངས་ཡོད་རེད། གློ་བ་བུ་ལྔ་འདི་གློ་བ་མ་ལྔ་འདི་རྒྱལ་པོའི་བློན་པོ་ནང་བློན། ང་ཚོ་ཡིན་ན་དེང་སང་ཡིན་ན་བཀའ་བློན་ཟེར་གི་རེད་པ། འོ་འདི་ཨ་ནི་གློ་བ་གི་བུ་འདི་གྱད་ཨ་ནི་ག་རེ་ཆགས་ཡོད་ན་རྒྱལ་པོའི་སྤུ་གུ་ནང་བཞིན། རྒྱལ་པོའི་སྤུ་གུ་ལ་གཅིག་བྱུང་སོང་ན་སྲོག་ཐོག་འགྲོ་ཡ་རེད་པ། འདི་འདྲ་སོང་ཙང་གློ་བ་ལ་གཅིག་བྱུང་པ་ཡིན་ན་སྙིང་ལ་དཀའ་ངལ་འཕྲད་ཀྱི་རེད། སྙིང་ལ་དཀའ་ངལ་འཕྲད་སོང་ན་གཟུགས་པོ་སྤྱི་ཡོངས་ལ་དཀའ་ངལ་འཕྲད་པ་མ་ཟད་སྲོག་ལ་ཡང་ཉེན་ཁ་ཡོང་གི་རེད། འདི་གསུང་གི་ཡོད་རེད། འདི་གཅིག་ཐུགས་ལ་བཞག་དགོས་པ། ཨ་ནི་གློ་བ་དེ་གྲུབ་ཆ་དེ་ག་འདྲས་ཟེར་རེད་ལབ་པ་ཡིན་ན། གློ་བ་གི་གྲུབ་ཆ་དེ་རྣམ་པ་ཚོ་བོད་ལ་བཞུགས་མཁན་ཡིན་པ་ཡིན་ན་མཆོད་མྱོང་ཡོད་དང་མེད་དང་ངས་ཧ་མ་སོང་། ང་ད་གློ་བ་མང་པོ་ཟ་མྱོང་ཡོད། གློ་བ་དེ་ཚང་མ་སྤུ་ཡོད་རྒྱུ་འདྲ་པོ་ཅིག་རེད། སྤྱིར་བཏང་ཤ་ཡིན་པ་ལ་ཤ་དེ་ལ་གྲུབ་ཆ་དེ་སྤུ་གིས་གྲུབ་བཞག་རྒྱུ་གི་གྲུབ་ཆ་ཅིག་རེད། ཨ་ནི་འདིའི་ནང་ལོགས་ལ་རྩ་ཞེ་པོ་ཡོད་རེད། གློ་བ་གི་ཕལ་ཆེར་བརྒྱ་ཆ་ཕྱེད་ཀ་རྩ་ཡིན་པ་རེད། བརྒྱ་ཆ་ཕྱེད་ཀ་སྤུ་དང་ཤ་གི་ནུས་པ་ལ་བརྟེན་ནས་གྲུབ་བཞག་པ་ཅིག་རེད། དེ་འདྲ་སོང་ན་ཐུགས་སྣང་གནང་དགོས་ཡ་གཅིག་དེ་འདྲ་རེད། ད་འོ་ན་གློ་བ་གི་ན་ཚ་འདི་ག་དུས་མང་ང་ཡོང་གི་རེད། རྐྱེན་གཙོ་བོ་ག་རེ་བྱེད་ཀྱི་རེད་ན། ཆམ་པ་གི་དུས་ཚོད་འདི་ལ་ཆམ་པ་ཐེབས་པའི་དུས་ཚོད་སྐབས་འདི་ལ་གློ་བ་ལ་སྨན་བཅོས་ཡག་པོ་ཅིག་མ་བྱུང་བ་ཡིན་ན་གློ་བ་གི་ན་ཚ་ད་ཅིག་དབུགས་འཚང་ན་ཚ་དང་གློ་བ་ལ་ཆུ་བསགས་ཡ་དང་གློ་བ་ལ་གཉན་ཁ་སྐྱེ་ཡ་དང་ད་དབྱིན་སྐད་ཞུས་པ་ཡིན་ན་ཨ་སི་ཐ་མ། བོང་ཁའི་ཊིས། ཨ་ནི་ནི་མོ་ནི་ཡ། ཐ་ན་གློ་བ་གི་ཀེན་སར་ཟེར་ཡ་དེ་ཚོ་ཡོང་གི་ཡོད་རེད། དེ་གཅིག་ཐུགས་ལ་བཞག་གོ། ད་འོ་ན་ཆམ་པ་ཐེབས་པའི་སྐབས་ལ་ཨ་ནི་ང་རང་ཚོ་ཚ་བའི་ལེའུ་སྐབས་ལ་ཨ་ནི་ཚ་བ་འགྲམས་པ་འཁྲུགས་པ་བྱེར་བ། རྙོག་ཚད། རྙིང་ཚད། དེ་གྱད་ཚང་མ་ཚུར་བསྡུ་ཡག་གི་ཆེད་དུ་ང་ཚོས་ཐང་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་ང་རང་ཚོ་ང་དང་ང་འདྲ་བའི་སྨན་པ་མང་པོ་ཅིག་གིས་ཨ་ནི་ལས་སླ་བཅོས་བྱེད་ན་ཐང་མ་བཏང་བྱས་སྨན་ཁོ་རང་སྤྲད་བཞག་ཡག་དེ་གཅིག་ང་རང་ཚོ་སྤྱི་ཚོགས་ནང་གི་མི་ཚོས་ལས་སླ་བཅོས་བྱས་ནས་སོ་སོ་གི་གཟུགས་པོ་གི་མ་འོངས་པའི་གཟུགས་པོའི་འཕྲོད་བསྟེན་དང་བདེ་ཐང་ལ་བསམ་བློ་མ་བཏང་བྱས་རྒྱ་སྨན་ཟས་ནས་བཞག་པེ་ར་སི་ཊ་མོལ། གྲོ་ལོ་དེ་འདྲས་ཟས་ནས་ཚ་བའི་སྨན་དེ་འདྲས་ཟས་ནས་ཚ་བའི་མགོ་བོ་དེ་གནོན་མ་གཏོགས་དངོས་གནས་ཀྱི་ཚ་བ་དེ་ན་ཚ་དེ་མ་ཆགས་པའི་དབང་གིས་ན་ཚ་དེ་མ་གིར་ལྷག་ནས་ཨེ་ནི་ནམ་ཞིག་ཁྱེད་རང་ལ་ན་ཚ་དེ་ལ་ཚ་བ་དེ་ལ་རྐྱེན་ཅིག་སླེབས་དུས་ཙ་ནས་ཨེ་ནི་ན་ཚ་དེ་འདྲའི་དབུགས་བསགས་ལ་སོགས་པའི་ན་ཚ་དེ་ཚོ་སླེབས་བསྡད་ཀྱི་ཡོད་རེད། ཐ་ན་གློ་ལ་འབྲས་ནད་དང་ཀེན་སར་ཡོང་ཡག་གི་ཉེན་ཁ་དེ་དེ་འདྲས་བཟོ་གི་ཡོད་རེད། འོ་དེ་སྐབས་ལ་ཡིན་གཅིག་མིན་གཅིག་ནི་ཚ་བ་དེ་སྨིན་སྡུད་འཇལ་གསུམ་བྱེད་དགོས་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། རེད་པ། ཐང་བཏང་ཡག་དེ་དཔེ་གལ་ཆེན་པོ་རེད། དེ་གཅིག་ཆགས་བསྡད་ཡོད་རེད། ད་འོ་ན་གློ་ལ་གནོད་ཡག་གི་ཟས་རིགས་གང་དང་གང་ཡོད་རེད། གློ་ལ་གནོད་ཤོས་དེ་ཐ་མག་གཅིག་རེད། ཆང་རག་གིས་གནོད་ཀྱི་རེད། ཨེ་ནི་ཞོ་གིས་གནོད་ཀྱི་རེད། ངང་ལག་བ་ན་ན། ཤང་ཆའོ། ཨེ་ནི་ཟས་རྙིང་པ། བོད་ལ་ཡིན་ན་ང་རང་ཚོ་མར་རྙིང་པ། ཤ་རྙིང་པ། ཕྱུར་ར་རྙིང་པ། ཕྱུར་རུལ་ཟེར་ཡ་ད་དེ་ཚོ་ཕོ་ལ་གློ་ལ་གནོད་ཡག་གི་དུག་རང་རེད། རེད་པ། འོ་དེ་ཨེ་ནི་ང་ཚོ་ལ་ཕུག་དང་པད་ཚལ་བསྙལ་བཞག་ཞོག་དེ་ཚོས་ཞོ་གནོད་ཀྱི་རེད། ཨེ་ནི་བམ་རུ་ཊི། ད་དེང་སང་ནུབ་ཕྱོགས་ཁག་ཆ་ནི་བམ་རུ་ཊི་ཟེར་ཡ་དེ་ཕོ་ལ་ད་དུག་དུག་རྐྱང་རེད། ཨེ་ནི་བཟོ་གྲྭ་ནང་ནས་བཟོས་བཞག་པའི་ཨེ་ནི་ཅིག་གང་ཟག་གྲོ་ཆག་ཐུག་པ་ཟེར་ཞོག་ཞོ་ཅིག་གནོད་ཀྱི་རེད། རེད་པ། དེ་གཅིག་ནས། ད་ཕོ་ལ་ཕན་ཡག་གི་ཟས་ག་རེ་ཡོད་རེད། ཕོ་ལ་ཕན་ཡག་ཟས་རིགས་དེ་ཚོ་ཨེ་ནི་ཅིག་གློ་ཁོ་རང་གློ་ཁོ་རང་ཟེར་ནའི་འགྲིག་གློ། རེད་པ། ངས་གློ་དང་ཕོ་གཉིས་འཁྲུག་གི་འདུག་གློ་ཁོ་རང་ཟེར་ནའི་འགྲིག་གི་སེམས་ཅན་གྱི་གློ། ཨེ་ནི། སྲན་མ་གི་རྩམ་པ་ཟེར་ནའི་འགྲིག་གི་ཡང་གཅིན་སྙི་ན་ཚ་ཡོད་ན་སྲན་མ་རྩམ་པ་ཟ་ཆོག་མ་རེད། ད་སྲན་མ་གི་རྩམ་པ་ཟེར་ནའི་འགྲིག་གི་རེད། ཨེ་ནི། ར་གི་འོ་མ་བཏུང་ནའི་འགྲིག་གི་རེད། ཨེ་ནི། སྐྱུར་ཏོག་ཟེར་ནའི་ཡག་པོ་ཡོད་རེད། འོ་དེ་ཚོའི་གྲངས་གློ་ལ་དཔེ་ཕན་པོ་ཡོད་རེད། རེད་པ། ཨེ་ནི་སྦྲང་རྩི་ཡག་པོ་ཡོད་རེད། ཡང་གཅིན་སྙི་ན་ཚ་ཡོད་ན་སྦྲང་རྩི་མ་ཟ་མ་གཏོགས། འོ་དེ་ཚོ་རེད། ད་གློ་ཁོ་རང་ལ་སྨན་བཅོས་བྱེད་སྟངས་ཀྱི་བརྒྱུད་རིམ་སྒང་ནས་སྨན་བཅོས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཨེ་ནི། དབུགས་བསགས་ན་ཚ་ཡོད་མཁན་ཅིག་ལ་ཆ་བཞག་པ་ཡིན་ན་དབུགས་བསགས་ན་ཚ་དེ་ཚོ་ལ་རྣམ་པ་ཚོ་ཟངས་བུམ་དེ་འདྲས་སུ་རྒྱག་རེད། རེད་པ། སྤོས་དཀར་གྱི་དུད་སོལ་གྱི་ཀབ་ལས་ཞུ་དོ་འདི་གིས་གློ་གི་ན་ཚ་ལ་ཕན་ཐོགས་ཀྱི་མ་རེད། ཟངས་བུམ་བརྒྱབ་ན་ཟངས་བུམ་ཆེ་ཙམ་རྒྱག་གློ་མ་དང་གློ་བུ་གི་གནས་འདི་ལ་ཡག་པོ་ཞིག་བརྒྱབ། རྒྱབ་ལ་བརྒྱབ། མདུན་ལ་བརྒྱབ། ཟུར་ལ་བརྒྱབ་བྱས་ད་དབུགས་སོར་སོར་ཟེར་མཁན་འདི་ཚོ་ཚར་དང་པོ་གནད་ལ་འཁེལ་པོ་བྱུང་སོང་ན་སོར་དེ་བརླག་འགྲོ་ལམ་སང་། དེ་དཔེ་མི་སྲིད་ཕན་པོ་ཡག་པོ་ཡོད་རེད། རེད་པ། འདི་རེད། ཨེ་ནི། སྨན་བཏང་དགོས་བྱུང་ན་སྨན་ག་རེ་བཏང་དགོས་རེད། ད་ནད་གཞི་སྤྱི་ཡོངས་ཀྱི་དབུགས་བསགས་སྤྱི་ཡོངས་ཀྱི་ལ་སྨན་བཏང་ཡག་ཡིན་པ་ཡིན་ན། སྤྱིར་བཏང་སྨན་པ་སོ་སོ་གི་སྨན་བཅོས་བརྒྱུད་རིམ་འགྲོ་སྟངས་འགྲོ་སྟངས་ངས་སྤྱི་ཡོངས་དབུགས་བསགས་ཀྱི་དང་པོའི་སྐབས་ཀྱི་སྨན་བཏང་ཡག་ཡིན་པ་ཡིན་ན་ཞོགས་ཀས་དྲོ། དང་པོའི་སྐབས་ཀྱི་སྨན་བཏང་ཡག་ཡིན་པ་ཡིན་ན་ཞོགས་ཀས་དྲོ་པོ་རེད་ག་ཉིན་གུང་སེང་ལྡེང་25། བསེ་རུ་25། ཉིན་གུང་བསེ་རུ་25། རེད་པ། ཨ་ནི་དགོང་དག་དེ་ལ་སེ་འབྲུ་དཀོན་ཏེ། འོ་དེ་འདྲས་ཤིག་བཏང་ད། དབུགས་བསགས་ན་ཚ་འགོ་བཙུགས་པ་དེ་འདྲས་ཡིན་ན་སིང་དྲག་བཏང་དགོས་རེད། འོ་དེ་གཅིག་རེད། ད་སྤུ་གུ་ཆུང་ཆུང་ལ་ཡིན་པ་ཡིན་ན་སྤུ་གུ་ཆུང་ཆུང་ལ་ཞོགས་པའི་དྲོ་པོ་རི་གང་རང་སྤྲད། ཉིན་གུང་བསེ་རུ་25་རང་སྤྲད། དགོང་དག་རློན་པོ་30་བཏང་བ་རེད། འོ་དེ་དཔེ་མི་སྲིད་ཡག་པོ་ཡོད་རེད། རེད་པ། ན་ཚ་སྡུག་ཅག་ཡོད་པ་ཡིན་ན་སྨན་འདི་ལས་ཤུགས་ཆེ་རུ་བཏང་ཡག་ཡོད་རེད། འོ་འདི་རྣམ་པ་ཚོ་གིས་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་དང་ཧང་སང་ཕན་ཐོགས་ཡོད་རེད། ད་ལུས་རྩལ་སྦྱོར། ལུས་རྩལ་འདི་རྣམ་པ་ཚོ་གིས་དོ་སྣང་གནང་དང་ཁྱེད་རང་ཚོ་གི་གློ་བ་འདི་ཡག་པོ་ཡོད་མེད་དེ་ནས་ག་ལ་གང་འཚམ་ཅིག་ར་སྤྲོད་ཐུབ་ཀྱི་རེད། སོ་སོ་ག་འདྲས་སེ་བསྡད་པ་ཡིན་ནའི་བསྡད། ལུས་རྩལ་ག་རེ་རྩེ་བ་འདུག་བསྡད་རེད་པ། ག་འདྲས་སེ་བསྡད་ཀྱི་རེད་པ། ཨ་ནི། འདུག་སེ་ལྷོད་ལྷོད་དེ་སྣ་ཁུང་ནས་ཡར་དབུགས་འཐེན། དབུགས་རིང་པོ་ཡར་འཐེན། བཀག་ག་ཚོད་བཀག་ཐུབ་ཐུབ་འདུག་སེ། སྐར་མ་གཅིག་བཀག་ཐུབ་པ་ཡིན་ན་ད་གློ་ཡག་པོ་ཡོད་རེད། རེད་པ། འདུག་སེ་བཀག་དབུགས་རྒྱུ་ཡོད་མ་རེད། གཟུགས་པོ་དེ་ཚོ་སྔོ་ནག་ཐོན། འདུག་སེ་བཀག་ཨ་ནི་ཁ་ནས་མར་གློད། སྣ་ཁུང་ནས་ཡར་འཐེན། ཁ་ནས་མར་གློད། འོ་འདི་འདྲས་ཞོགས་པའི་དགོང་དག་ཐེངས་མ་ལྔ་ལྔ་བྱེད་ད། ཁྱེད་རང་ཚོ་གློ་བ་གི་ན་ཚ་ཆུང་ཙག་དེ་ཚོ་རང་བཞིན་དྲག་འགྲོ། ཆམ་པ་མགྱོགས་པོ་ཐེབས་ཀྱི་འདུག་ཟེར་མཁན་ཚོ་རང་བཞིན་དྲག་འགྲོ། སྙིང་ལ་ཞེ་པོ་ཅིག་ཕན་གྱི་རེད། འོ་འདི་ད་དངོས་གནས་ཧང་སང་ཡག་པོ་ཡོད་རེད། རྣམ་པ་ཚོ་རྩེ་གནང་དང་། རྣམ་པ་ཚོ་ལག་ལེན་ཅིག་གནང་དང་། གཞི་ནས་གུས་པ་གི་ལུས་རྩལ་དེ་ཚོ་ལ་རྣམ་པ་ཚོ་ཡིད་སྨོན་སྐྱེ་ཡོང་གི་རེད། འདི་རྣམ་པ་ཚོ་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ངའི་དམིགས་ཡུལ་གཙོ་བོ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཡག་དང་། ནད་པ་འདི་དང་འདི་འདྲ་བའི་དཀའ་ངལ་ཡོད་མཁན་ཚང་མ་ལ་དཀའ་ངལ་སེལ་ཡག་གི་དམིགས་ཡུལ་དེ་རེད། ཨ་ནི་བོད་སྨན་གྱི་ནུས་པ་དེ་རྒྱ་སྐྱེད་གཏང་ཡག་དེ་ངའི་དམིགས་ཡུལ་ཡིན།